ཤི་ཡ། ལྟོ་ཆེ་བ། ཤུགས་རྒྱབ་འདི། མདོ་རྐྱང་གི་ཡོད་རེད། འདམ་གི་དེ་ཡོད། ཚང་ཚང་ན་གི་འདུག་འདམ་གི་འདམ་གི། 就是有点轻轻的。 轻轻的。有受伤过吗？ 没有。 没有。你是吸气的时候，刚吸的时候比较紧，还是吸到一半，还是吸到最后比较紧？啊？ 没察觉。 哦，没有，因为你呼吸的时候，刚开始就是呼吸的前段、中段、最后段，它的肋骨的扩张的位置都不太一样。 ད་ལྟ་རྒན་ལ་ག་རེ་སྐད་ཆ་དྲི་གི་འདུག་ལབ་ཟེར། ཁྱོད་རང་རྩིབ་མ་འདི་དབུགས་འཐེན་དུས། དང་པོ་འཐེན་དུས་དང་པོ་བྱུང་སྟེ། ཐོན་ནས་ཏོག་ཙམ་སླེབས་དུས་བྱེད་ཀྱི་འདུག་ཡང་ཐ་མ་སླེབས་དུས། 那你先起来看你呼吸是哪一段。你们可以自己摸着胸腔这样，然后吸气。 是是是，是是是。 刚吸的时候是下面，不是上面。 然后在中间是，然后越上面是在这，对吗？你们自己摸就知道，肋骨会动。啊，不知道。 这怎么解释？ 降龙十八 这边啊，这边。哦。你是吸到最上面的时候。所以他吸到最后就是上胸椎，知道吗？所以你不要，就是你要做之前，你要先判断，不要急着说哦，他胸腔，我就一直帮他做这样。你要看他是哪一段。 所以你不是要全部都做，这样知道吗？你们现在做就是，你们现在做就是要针对他的问题去做，然后这样你要去思考，不是说哦，他哪里我就尽量帮他做，不是这样，你去找问题点。 བྱས་ཙང་དང་པོ་ང་ཚོ་བྱེད་དུས་ཨ་ནི་སོ་སོ་གི་ཁོ་རང་ག་ན་གི་འདུག་ད་འོ་དེ་ལ་བྱས་མ་རེད། སོ་དེ་ལ་ཐེབས་ནས་ང་ཚོ་གི་ག་ལོ་རེད། རྒྱུ་ཆེན་རྒྱུ་ག་ནས་བྱུང་གི་འདུག་འོ་དེ་ལ་ལྟ་ནས་ལྟ་དགོས་རེད། 那还有你要去找到，就是说他会不舒服的原因可能是怎么来的。 ཨ་ནི་རྒྱུ་མཚན་ག་རེ་བྱས་ནས་སླེབས་ཀྱི་འདུག་ཁོ་རང་འདུག་མི་འདུག་དེ་འོ་ཚང་མ་ལྟ་དགོས་རེད། 所以有时候你可以要问说，哎，你有没有受伤过？ ཨ་ནི་བྱས་ན་ག་རེ་ཁྱོད་རང་སྐད་ཆ་དྲི་དགོས་རེད་ལ། ཁྱོད་རང་ནི་རྨས་སྐྱོན་འདྲ་བོ་བྱུང་མྱོང་ཡོད་ཡ་འདྲ་ན། 有吗？然后你睡觉有没有侧睡？侧睡哪一边？ ཨ་ནི་ཁྱོད་རང་ཉལ་དུས་ག་ན་སུ་ཉལ་གི་ཡོད། ཟུར་ལ་ག་ལ་སུ་ཉལ་གི་ཡོད་ལ། 然后你会不会看书的时候手撑桌子？ ཨ་ནི་ག་རེ་ཁྱོད་རང་ཡི་གེ་ལྟ་དུས་ལག་པ་དེ་ཅོག་ཙེ་སྒང་ལ་བཞག་འདུག་བསྡད་གི་ཡོད་ལ། 这种这个。 哦，他会嘛？所以这可能是其中一个会造成他上面紧绷的问题。 བྱས་ཙང་དེ་རྒྱུ་མཚན་གཅིག་ཡང་ཁོ་རང་གི་ནི་གྲང་དང་པོ་ཆགས་ཡ་རྒྱུ་མཚན་གཅིག་དེ་ཡིན་གྱི་རེད་ལ། 所以第一个你可以知道说，他不舒服是在胸腔的上端上面的几根肋骨。第二个部分，你判断出来他不舒服可能来自于他上课的时候手都撑着。 བྱས་ཙང་ཁོ་རང་འཛིན་གྲྭ་ཚོགས་དུས་རྟག་པར་ཞིག་མང་ཆེ་བ་འདུག་སེ་བསྡད་དགོས་རེད་ལ། བྱས་ཙང་དེ་བྱས་ནས་མི་དགོས་ཀྱི་རེད་ལ། 所以等一下你检查，你就会注意上胸腔，特别注意，还有他的手背特别注意。 ཨ་ནི་བྱས་ཙང་ཁྱོད་ད་ལྟ་ག་རེ་དོ་སྣང་སྤྲད་དགོས་ལབ་སོང་། ཁོ་རང་གི་རྒྱབ་ཕྱོགས་ཀྱི་དེ་དང་ཨ་ནི་ང་ཚོ་གི་དཔུང་པ་ཕྱོགས་ཀྱི་ཞབས་འདྲེན་ཚང་མ་དོ་སྣང་སྤྲད་དགོས་རེད། 然后你要让病人呼吸，记得说最不舒服的那个感觉，因为等一下你帮他做一做，你要看再重新呼看有没有改善这样。 ཨ་ནི་བྱས་ཙང་ནད་པ་ལ་དང་པོ་མ་བྱས་སྔོན་ལ་སོ་སོ་གི་དབུགས་བཏང་བྱས་ནས་ཁྱོད་རང་མ་བདེ་ག་འདྲ་སེ་མ་བདེ་བ་བྱུང་གི་འདུག་དེ་དྲན་པ་ཉར་བཅུག་དགོས་རེད་ལ། དེ་རྗེས་ལ་བྱས་ཚར་བའི་རྗེས་ལ་དེ་སུ་ལུས་འགྲོ་འདུག་མི་འདུག་ལྟ་ཡ་རེད་ལ། 你撑都是这样撑吗？哦，好可怕的。所以你检查的时候，检查他胸腔的时候，你要注意特别上面的胸腔。 བྱས་ཙང་ནི་ད་དུས་ང་ཚོས་སྒང་ཕྱོགས་ཀྱི་དེ་ལྟ་ཡ་རེད་ལ། 哦，它这有点突突的。 ཁོ་རང་དེ་སྒང་ལ་དེ་ཟེར་དོན་འཇུ་འདུག་འདུག་ལགས། 那你两边的横突比较。 ཨ་ནི་གཡས་གཡོན་གཉིས་ཀྱི་བྱ་འདྲ་གཉིས་ལ་ལྟ་དགོས་རེད་ལགས། 你发现这里比较紧。 ཁྱེད་རང་གིས་དེ་ཆུ་ལ་དེ་དྭངས་མོ་ཡོད་རྒྱུ་ཚུད་སོང་ལགས། 你可以推一下。 ཁྱེད་རང་དེ་བུ་ཆ་བཏང་ལགས། 会痛吗？很痛吗？ 很痛。 这里。很痛吗？这里。 不太痛。 就是这里最痛。好，所以你确定你推脊椎的时候，这里这一段是最痛的。 བྱས་ཙང་ཨ་ནི་དུས་ལྟ་ཅི་བྱེད་པ་རེད་ལགས། ཞེས་སྒང་ལ་ནས་བྱས་ནས་ན་ཚ་སྐད་ཆ་དྲི་དྲི་བྱས་ག་ལ་ཤུགས་ཆེ་ཤོས་ན་གི་འདུག་ད་ནི། 那这里最基本的肌肉是大小菱形肌，还有提肩胛肌在这里。 བྱས་ཙང་ད་ལྟ་འདི་སྒང་ལ་ང་ཚོ་གི་ག་རེ་ levator དང་ཨ་ནི་གི་ rhomboid major མེ་ཏོག་ཚང་མ་དེ་ཡོད་ར་ལགས། 所以基本先把这些肌肉放松。 བྱས་ཙང་དང་པོ་དེ་ལ་དེ་སུ་བཏང་བ་རེད་ལགས། 然后放松，放松你压这个肌肉，因为你要压比较深层，所以我们大家力量就是慢慢的推，慢慢的压，你不要这样， བྱས་ཙང་ 这样他会受不了，而且不容易做很深。 ནུས་ཤུགས་མང་པོ་ཡོད་དུས་ཨ་ནི་དང་པོ་བྱེད་དུས་ང་ཚོ་ག་ལེ་ག་ལེ་བྱས་ནས་མར་མནན་བྱས་ཏེ་གཏིང་ཟབ་མོ་མནན་དགོས་རེད་ལགས། ཨ་ནི་ནུས་ཤུགས་ང་ཚོ་གི་དུས་སུ་ད་གིན་ཉན་རྒྱུ་ལོ་བྱས་ཡིན་པ་རེད་ལགས། 啊，这里还有后上锯肌，对不对？这是在第三层后上锯肌，记得吗？ 后上锯肌ལབ་ན་ serratus ར། 那后上锯它是靠近肩胛骨这里，对吧？记得吗？好，所以你要让肩胛骨比较凸出来，有没有？ འདུག་སེ་བྱས་ན་ནི་ཁོ་རང་གི་སུ་རེ་དེ་འདུག་སེ་དོན་དགོས་འདུག་ལགས། 你可以把肩膀稍微往上抬。 ཨ་ནི་ཁྱེད་རང་གི་ཨ་ནི་དཔུང་པ་དེ་སེ་ཡར་བཀྱག་ནས། 有没有？这样往上，这样是不是比较凸？ འདུག་སེ་བྱས་ན་ཁོ་རང་ཡར་དོན་འདུག་ལགས། 有吗？ སུ་རེ་དེ། 好，是这样。 འདུག་སེ་ནས་ལགས། 算了。然后再来就做那个胸髂肋肌。 ཨ་ནི་ཨ་དེ་མ་ཡོང་ན་ང་དེ་iliopsoas ལབ་མཁན་བྱས་རེད་ལགས། 那胸髂肋它是从颈部颈髂肋肌到胸部胸髂肋肌，在肋骨的中间。 བྱས་ཙང་ iliopsoas ལབ་མཁན་དེ་མཇིང་པ་ནས་བྱས་ནས་འདུག་སེ་མར་སླེབས་ཡོད་རེད་ལགས། 那这个时候胸髂肋肌它是整条的，所以上下会互相拉扯。 བྱས་ཙང་དེ་ལ་སླེབས་དུས་ང་ཚོ་གི་ iliopsoas ལབ་མཁན་དེ་ཚང་མ་འདུག་སེ་ལེ་ལེ་ནས་ཁོ་རང་ཡོད་རེད་ལགས། བྱས་ཙང་སྟེང་སྒང་དང་འོག་གཉིས་ཚང་མ་ཚད་པའི་ཡོང་གི་རེད་ལགས། 所以虽然你是看上面，但是你也要注意一条这胸髂肋肌的下面，因为这里下面紧会拉到上面。 བྱས་ཙང་སྒང་ལ་བྱས་ཚར་རྗེས་ལ་འོག་ལ་ཡང་ལྟ་དགོས་རེད་ཟེར། འོག་ལ་དང་པོ་བྱས་ནས་སྒང་ལ་གནོན་ཤུགས་ཡོང་སྲིད་ཀྱི་རེད་ལགས། 哦，这是胸髂肋肌。 དེ་ད་ལྟ་ང་ཚོ་ iliopsoas ལབ་མཁན་དེ་རེད། 什么？痛吗？ Scapula ནང་ལ་ཆུད་དུ་ར། འདི་གི། 你往后拉的时候，这个肩胛骨会比较出来。 ཨ་ནི་ཁྱེད་རང་རྒྱབ་ལ་འཐེན་དུས་ཁོ་རང་དེ་ཚད་དོན་ཡོང་གི་རེད་ལགས། སུ་རེ་དེ། 但是我现在做都没有靠近脊椎，有没有看到？都是脊椎的外侧这里，有没有？ བྱས་ཙང་ངས་ 靠近肩胛骨旁边。 བྱས་ཙང་ངས་ད་ལྟ་བྱེད་རྒྱུ་ཚང་མ་པི་ཚིགས་དང་དེ་ཉེ་མོ་བྱེད་ཀྱི་མི་འདུག་ལགས། དེ་ཐག་ཉེ་མོ་བྱེད་ཀྱི་འདུག་ལགས། 好，做一做以后，我们先让它再放松。 དེ་བྱས་ཚར་རྗེས་ལ་ཁྱེད་རང་ལུས་བཏང་ཡ་རེད་ལགས། 然后我们看一下肩胛骨的位置。 ཨ་ནི་ང་ཚོ་གི་སུ་པ་དེ་དེ་སུ་ཏག་ཏག་བསྡད་ན་མི་འདུག་ལྟ་ཡ་རེད་ལགས། 其实两边肩胛骨角度不太一样。 འདི་གཉིས་ཀ་དེ་སུ་འདྲ་བོ་མི་འདུག་ལགས་གནས་དེ། ཕ་ཐོག་འདུག་ལགས། 有没有？看，你如果不知道，就两个都背起来。 ཧ་མ་གོ་ནི་གཉིས་ཀ་འདུག་སེ་བཀྱག་ད་ལགས། 有没有？两个背起来，不太一样，对不对？ དེ་སུ་མ་འདྲ་འདུག་ལགས། 角度不太一样，对不对？ ཁོ་རང་གི་གནས་དེ། 然后你要从它旁边摸， ཨ་ནི་ཁོ་རང་གི་ཟུར་ནས། 然后下脚上去。 ཨ་ནི་འོག་ནས་ཡར་འགྲོ། 哦，在这里的时候有没有？他其实这个检查就是你要多检查，你才会判断。 བྱས་ཙང་འདི་བརྟག་དཔྱད་བྱེད་དུས་སོ་སོ་གི་ད་མང་བྱས་ནས་གཞི་ནས་ལབ་ཐུབ་ཀྱི་རེད་ལ། 他这边肩膀比较往前，然后这个比较往后。 བྱས་ཙང་འདི་ཤོག་དྲིལ་དེ་ཏིས་མདུན་ལ་རེད་བཞག་ལ། ཏིས་མདུན་ལ་རྒྱུག་འགྲོ། 有没有感觉？这个比较往前，这个比较往后，对吗？有看到吗？ 有。 所以有一部分可能是这里的疼痛跟这里也有关系，前侧要放松，然后跟后侧要平衡，所以这个部分的拉力，它延伸过来，因为它常常这样嘛，它会用到什么？背阔肌，然后上来到我们的这个三头啊，对吧？冈下肌啊，这些大小圆肌都会用到。 བྱས་ཙང་ད་ལྟ་ང་ཚོ་གི་ད་ལྟ་བྱས་ན་ཁོ་རང་ 就是这里。 གནད་འགག་དེ་རིགས་བྱས་ན་འདི་བྱས་ན་ཡོང་སྲིད་པ་རེད། བྱས་ཙང་ 所以你比较这里有没有？ ཁོ་རང་ལག་པ་འདི་དུས་ལུས་སུ་བསྡད་ཀྱི་ར་ལ། 这边比较厚，有没有感觉？ འདི་ལ་ཏིས་མཐུག་འདུག་ལ། 那么这里比较没有，这里肌肉很大块。 འདི་ཆུ་ལ་ཏིས་ཤ་ཕྲེང་ཚང་ཆེ་བ་འདུག་ལ། 好，所以你就这边要做一下。 བྱས་ཙང་འདི་ཆུ་ལ་ཏིས་ཆེ་བ་རེད་ལ། 那你可以让他肩膀稍微抬一下。 བྱས་ཙང་ཁོ་རང་གི་དཔུང་པ་ཏིས་བཀྱག་འགྲོ། 这样做。 ཏིས་ཆེ་བ་རེད་ལ། 算了。很酸吗？哦，因为你要考虑他手撑头啊，他的力量会到哪里去？会到哪里去？你手撑头的时候，这个力量会到哪里？ བྱས་ཙང་ཁྱེད་རང་གི་དུས་གྲུ་མོ་ཚོ་འདི་དུས་ཤུགས་དེ་ག་ལ་སླེབས་ཀྱི་རེད་ལབ་ཡིན་ན། 当然，我们也要做肋骨了，但是因为这里太紧，我们先做这里。 བྱས་ཙང་ང་ཚོས་ད་ལྟ་ཙི་རུ་ལས་བྱེད་དགོས་རེད་ལ། དང་པོ་སྒང་ལ་དཔེ་དང་པོ་ནས་བྱས་ཙང་། 然后再把手这样，我再把手这样拉。 ནས་ཁོ་རང་ལག་པ་དུས་འཐེན་གྱི་ཡིན་ལ། 这样它这里的肌肉拉扯的角度不太一样。 དུས་བྱས་དུས་ཁོ་རང་གི་ཤ་ཕྲེང་དེ་ནས་ས་དེ་ཏག་ཏག་བསྡད། 但是我要用什么姿势做，其实都第一个先取决说我判断我要做哪里的问题，然后再看我要怎么去用什么姿势做。 བྱས་ཙང་ཨ་ནི་ང་ཚོས་ག་འདྲ་སེ་བྱེད་ཀྱི་ལབ་ཀྱི་ནས་ག་འདྲ་སེ་དང་པོ་ག་འདྲ་ཧ་གོ་ལ་ཁྱེད་རང་གིས་དང་པོ་ག་ནས་འགོ་བཙུགས་ཀྱི་ལབ་ཀྱི་དེ་ལ་བལྟ་ནས་ཧ་གོ་བྱེད་དགོས་རེད་ལ། 所以你看它这里很紧。 བྱས་ཙང་ཁོ་རང་འདྲ་བོ་བྱས་ན་དཔེ་དེ་ལ་དམ་པོ་འདུག་ལ། 酸吗？很酸。那这个部分它其实撑的话会影响到三头，然后也影响到鹰嘴这里。 བྱས་ཙང་དེའི་རྒྱུ་མཚན་གྱིས་ལ་བརྟེན་ནས་ང་ཚོ་གི་ག་རེ་ལབ་རེད། ལུག་ཤུགས་ལབ་རེད། 所以这里也会拉紧。 བའི་སེབ་ཚང་མ་འདྲ་ཡོང་གི་རེད་ལ། དེ་ནི་འབའ་བོ་དེ་བྱ་རྒོད་ཁ་ལ་ཕན་བྱ་བ་དེ་ལ་ཡོང་གི་རེད་ལ། 很酸，对不对？那你再趴着，再往后。那你这样做有没有？你这样做以后再来检查这里。 དེ་འདྲ་བྱས་ཚར་རྗེས་ལ་ནི་ཁྱེད་རང་དེ་ང་ཚོ་བརྟག་དཔྱད་བྱེད་ག་སླེབས་པ་རེད་ཟེར་ལ། 我检查这里。什么？有时候你这做一做，这里面会跑出东西。 ཨ་ནི་ཁྱེད་རང་དེ་བྱས་ཚར་རྗེས་ལ་དེ་ནས་དེ་ཁ་ཤས་དོན་ཡོད་ལ་ཡོང་གི་རེད་ལ། 其实我们为什么先不检查这里的肋骨？因为这里的肌肉太紧，所以检查不容易检，就是你摸进去的不够清楚，因为这里的muscle太紧。 བྱས་ཙང་དང་པོ་ང་ཚོ་ག་རེ་བྱས་ནས་དེ་གང་ཚུར་དུ་ལྟ་གི་མེད་ལ་ཞིང་དེ་ལ་གཡས་གཡོན་གྱི་མ་སལ་ཚང་དཔེ་དམ་ཡོད་དེ་དེ་ལ་ལྟ་ཅི་བྱེད་ཐུབ་མི་འདུག་ལ། 现在酸跟刚刚又不太一样，对不对？对，现在不太一样，因为它拉力有出来。 ཨ་ནི་ད་ལྟ་ད་གིན་ན་སང་དང་ད་ལྟ་ན་རྒྱུ་དེ་འདྲ་བོ་མི་འདུག་ལ། ག་ཅི་ལ་ད་ལྟ་དེ་སྨན་ཁང་གི་ཁ་ཤས་ཚད་དོན་བྱས་ལ། 啊，你先可以让它起来先，因为我们先做这部分，我们不用做到完，我们先让它测试一下现在呼吸怎么样。啊，有点轻，是还感觉前面拉紧。 还有一点。 对，有比较减轻。有减轻一半嘛。 ཕྱེད་ཀ་ཙམ་ཆགས་ལ་ད་ལྟ། 那我们说要做侧面的肋骨，对吧？那你会怕痒吗？你怕痒吗？如果会怕痒的话，你就不能这样子，这样它会很痒。你要整面的，知道吗？ གལ་སྲིད་ཨི་ཙུ་ཙུ་དེ་ལ་ཞེ་པོ་ཡོད་མཁན་ཡོད་ཤག་ན་འདུག་ལག་པ་འདུག་བྱས། 这很痒。你要整面的，你可以这里有，你可以用手肘，但是你不能压到肋骨，你就是拨上面的前锯肌。 བྱས་ཙང་ཁྱོད་རང་འདུག་མནན་ན་གྲོག་མིག་མནན་འགྲིག་གི་རེད་ཟེར། ཡིན་ནའང་ཁྱོད་རང་གི་རྩ་རུས་སྒང་ལ་གནོན་ཤུགས། 好，慢慢下去。 ང་ལ་ཁ་ཅིག་སེ་རེ་ཊས་ལབ་མཁན་ཅིག་ 那很痒。 མ་སར་འདི་ལ། 痛还是痒？痛。痛。但是你这个时候你就要贴在肋骨上面，你不能压到肋骨很大力压肋骨，是在上面稍微压一下，但主要是拨上面的 muscle。 བྱས་ཙང་འདུག་བྱེད་དུས་ནི་ཁྱེད་རང་གི་རྩ་རུས་སྒང་ལ་དེ་བཞག་རྒྱུ་བྱས་ནི་རྩ་རུས་སྒང་ལ་ཤུགས་ཞེ་དྲག་མནན་མ་རེད་ལ་ཟེར། ཡར་མར་འདུག་ཟེར། 所以你的 ཁུ་ཉེ་བྱས་རེད་ལ། 你的注意力要在这个位置。 ཁྱེད་རང་གི་དོ་སྣང་སྤྲད་ས་ག་རེ་ཞིག་འདི་ཕྱོགས་ཀྱི་ཤུགས་འདི་ལ། 那你要看放在这里，你移动的时候要感觉里面的前锯肌。 བྱས་ཙང་ཁྱེད་རང་གི་འདི་འགུལ་སྐྱོད་བཏང་དུས་ནང་ཁ་ཅིག་སེ་རེ་ཊས་མ་སལ་ཚང་མ་ག་འདྲ་འདུག་ལྟ་དགོས་རེད་ལ། དོ་སྣང་སྤྲད་དགོས་རེད་ལ། 痛你要看他受得了受不了。 ཨ་ནི་ན་རྒྱུ་དེ་ཁོ་རང་གིས་བཟོད་ཐུབ་ཀྱི་འདུག་མི་འདུག་ལྟ་དགོས་རེད་ལ། 很痛吗？啊，因为你也可以，你用手指的话，它很痛又很痒，所以它可能没有办法受得了你这样帮他做。 བྱས་ཙང་གལ་སྲིད་ཁྱེད་རང་གི་ལག་པ་མཛུབ་མོ་གིས་བྱས་པ་ན་ཁོ་རང་ད་གོ་ཨི་ཙི་ཀུ་ཙི་ལངས་ཨ་ཏི་སྒང་ལ་ན་བྱས་ན་ཁོ་རང་བཟོད་ཐུབ་ཀྱི་མ་རེད་ལ། 但是你做一做，你现在做一做，这里稍微做一做，然后可以先来看前侧这里。 ཨ་ནི་དེ་བྱས་ཚར་རྗེས་ལ་དེ་མདུན་ཕྱོགས་ལ་དེ་ལྟ་ག་ལེ་འགྲིག་གི་རེད་ལ། 然后看锁骨。 ཨ་ནི་ང་ཚོ་མཇུག་རུས་ཕྱོགས་ལ་དེ་ལྟ་བ་ཡིན་ན། 这边锁骨比较高。 འདི་ག་ཅིག་ཚེ་ཤུགས་ཟེར་ག་ཅིག་མཇུག་རུས་དེ་མཐོ་འདུག་ 那锁骨下来第二肋、第三肋，第一肋在里面摸不到。 ཨ་ནི་ང་ཚོ་གི་མཇུག་རུས་འོག་ལ་ཨ་ནི་རྩ་རུས་གཉིས་པ་དང་གསུམ་པ་ལྟ་དགོས་རེད་ལ། 稍微拨一下这几根肋骨，那这里压力会跑出来。痛吗？不是痒。它撑着，然后这个 muscle 久而久之会挤压到肋骨。 དེ་རྗེས་ལ་ཁོ་རང་གི་དུས་སུ་མང་པོ་བསྡད་པ་ཡིན་ན་ནི་གནོན་ཤུགས་ག་ལེ་ག་ལེ་བྱས་ནས་རྩ་རུས་སླེབས་ཀྱི་རེད་ལ། 但是你为什么要先背后跟侧面先？不然你背面、侧面没有先做，这里很难做，所以它的压力就会在里面跑不出来。 ཨ་ནི་ཁྱོད་དང་པོ་ག་རེ་བྱས་ནས་རྒྱབ་བྱས་ལ་རྒྱབ་དེ་མ་བྱས་ན་ཁོ་རང་གི་གནོན་ཤུགས་དེ་ཚད་འདོན་ཐུབ་ཀྱི་མ་རེད་ལ། 那你也可以把这个胸骨柄往对侧推。 ཨ་ནི་ཁྱེད་རང་གི་ལས་བྲང་རུས་དེ་ཕ་ཡུལ་ས་རེད། 但是你要让它靠窗边。 ཁྱེད་རང་གི་དེ་ཁོ་རང་ཟུར་ཟུར་བྱུང་ལས་ཆོག་ 你往对侧推的时候，这个手要往外往下拉。 ཨ་ནི་ཁྱེད་རང་གི་ཕ་ཡུལ་དེ་ཁོ་རང་གི་ལག་པ་དེ་དུས་སུ་འབའ་བྱས་ཡར་སྒང་ལ་ཞུ་ནས་འབའ་བྱས། 因为这里有什么肌肉？ འདི་ལ་ག་རེ་ཡོད་ལ་ཞུ་ན། བྲང་ཤ་ཆེ། 胸大肌跟胸小肌。 ཨ་ནི་དེ་ག་ལ་བྲང་ཤ་ཆེ་བ་དང་བྲང་ཤ་ཆུང་བ་དེ་ཡོང་ 你看啊，手臂往对侧推。 ཨ་ནི་ཁྱེད་རང་གི་ལག་པ་དུས་སུ་ཕར་ཚུར་མནན་རེད་ལ། 哦，不是往下压哦，是往对侧推。 འབའ་མནན་པ་རེད་ད་ལ། ཕར་ཚུར་མནན་རེད་ལ། 哦，这是推了，推这样对不对？推好了，固定在这。 ཅི་ད་དུས་ཕར་ཕུ་ཤི་བཏང་ཚར་དེ་ལ་ 然后往上往下拉，差它就会产生肌肉的拉扯。 བྱས་ཙང་ཨ་ནི་ལག་པ་དེ་ག་རེ་ཟེར་ན་ཡར་སྒང་ལ་བཅུག་འབབ་འོག་ལ་འགྲོ་ཡ་རེད་ལ། འདུག་སེ་ཡོད་ན་ཁོ་རང་གི་ཤ་ཕྲེང་ཚང་བ་དེ་ཆགས་ཀྱི་རེད། 压这里会很痛吗？会酸到里面吗？会，因为为什么？因为这个里面摸不到的。 ཨ་ཅེ་ལ་དེའི་ནང་ལ་སྨྱོ་ཐུབ་ཀྱི་མ་རེད་ལ་ཟེར་མ་ཟེར། 所以你用这个对称，这个相对的相对，因为这个肌肉会牵动肋骨，但是你又把肋骨推到那一边，所以就两边的拉力会在这里拉来拉去，就会等于按摩到深层的肌肉。 བྱས་ཙང་ཨ་ནི་ག་རེ་བྱས་ལ་ད་ལྟ་ཤ་ཕྲེང་དང་དེ་ང་ཚོ་གི་ཚུར་རིག་གང་ལྷག་ཏུ་གནས་འདུག་ཡོད་ལ། བྱས་ཙང་ང་ཚོ་ཕར་པོ་ཞིག་བཏང་དུས་མར་པོ་ཞིག་བཏང་དུས་ཁོ་རང་ཚ་པ་བྱེད་དུས་ང་ཚོ་མ་སར་བྱེད་རྒྱུ་རོ། 哦，所以你要这样。 མ་སར་བྱེད་རྒྱུ་རོ། 哦，胸骨柄在这个，在这个旁边。 བྱས་ཙང་ང་ཚོ་གི་བྲང་རུ་གི་དེ་ཆུ་ལ་ནི་བྱས་རེད། 用你的这个舵状，这个最有肉的地方。 བྱས་ཙང་དེ་ལ་ཤ་མང་ཤོས་ཚ་ཆུ་ནས། 要先推，推了以后固定。 ཕར་པོ་ཞིག་བཏང་པོ་ཞིག་བཏང་ཚར་རྗེས་ལ་དེ་ 不要动，然后再往手背往后。 ཨ་ནི་ལག་པ་ཡར་བཅུག་མར་རྒྱབ་བཅུག་ལ། 然后往下。 མར་འོག་ལ། 大概在这个位置活动它。 དེ་ནས་ལ་འདི་སུ་ཡར་མར་འགུལ་སྐྱོད་བཏང་རེད་ལ། 然后再看一下有没有muscle跑出来。 ཡ་ད་ཚར་རྗེས་ལ་མ་སར་ཚ་དོན་དུ་ད་ཡ་རེད་ལ། 哦，这个跑出来。哦，你可以慢慢做。 ཨ་ནི་ཁྱོད་ག་ལེ་ག་ལེ་བྱེད་ཡ། 好，然后再翻过来。来，先呼吸看看。 དབུགས་བཏང་ད་ག་འདྲ་སེ། 好，等一下，我有杯子啊，我有看。啊，先吸气。要不要再好一点？有没有再好两层？ ག་འདྲ་སེ། ཟླ་གཉིས་དྲག་ས་རེད། 其实我们刚刚发现它这里比较厚，所以这个时候你也可以回来看，看到它这里有没有塞住，就这个时候这里面的深层可能会跑出来，这个地方的深层会跑出来。 འདི་རྒྱབ་ལོགས་ཁ་ཅིག་གི་ཚང་མ་ཚེ་ལེན་གི་རེད་ལ། 所以你可以压着，然后转动它。 谢谢，谢谢。 很痛吗？来，再呼吸，要不再顺畅一点。赶快翻译啊！你看都不知道。 ཨ་ནི་འདི་དབུགས་བཏང་ལ་འདི་སླུ་རེད་འདོད་ད། 所以我们刚发现这里的肌肉很厚啊。那刚开始做，我们放松并没有办法马上完全深层放掉。 བྱས་ཙང་དེའི་སྒང་ལ་དང་པོ་བྱེད་དུས་ང་ཚོ་དེའི་སྒང་ལ་ཤ་ཕྲེང་ཚང་དཔེ་མཐུག་པོ་འགྲོ་གི་འདུག་དང་པོ་བྱེད་དུས་ང་ཚོ་དེ་སླུ་བཏང་མི་འདུག་དངོས་གནས་ཀྱི་གཏིང་ཟབ་ཁ་ཤས་བཏང་ཐུབ་མ་རེད། 因为它有腋下的前锯肌的压力，还有它前面这里的压力。 ག་རེ་བྱས་ལབ་ན་དེའི་འོག་ལ་ང་ཚོ་གི་སེ་རེ་ཊས་དེ་གི་མ་སལ་དང་ཨ་ནི་མདུན་ཕྱོགས་ཀྱི་གནོན་ཤུགས་དང་ཡོང་གི་རེད། 所以你这里做一做以后再看这个，因为你撑的话，这样撑嘛，这个力量是会到后面这里。 ག་རེ་བྱས་ལབ་ན་ཁྱོད་རང་གི་འདུག་སེ་བསྡད་དུས་དེ་གི་གནོན་ཤུགས་དེ་རྒྱབ་ལ་སླེབས་ཀྱི་རེད་ལ། 所以如果你没有问诊的话，问清楚的话，你就不知道它造成胸腔的紧绷力量是来自哪里。 བྱས་ཙང་ཁྱོད་རང་གི་གལ་སྲིད་འདུག་སེ་སྐད་ཆ་མ་དྲིས་ན་ཁོ་རང་གི་འདི་དྲང་དང་དུ་འཇུག་གི་གནོན་ཤུགས་དེ་ག་ནས་སླེབས་དགོས་ཧ་གོ་གི་མ་རེད་ལ། 所以这里放松以后，这里的拉力就会出来。 བྱས་ཙང་འདི་དྲང་ཕྱོགས་ལ་དེ་སུ་ལྷོད་འགྲོ་ས་འདི་སྒང་གི་གནོན་ཤུགས་ཚད་དུ་ཡོང་གི་འདུག་ལ། 那如果太硬的话，你也可以用工具。 གལ་སྲིད་དཔེ་དམ་པོ་ཡོད་ན་ཁྱོད་རང་གིས་ཅ་ལག་དེ་བེད་སྤྱོད་བཏང་འགྲིག་གི་རེད་ལ། 那工具的话，可能就要躺着。 ཨ་ནི་གལ་སྲིད་ཡང་ཅ་ལག་དེ་བེད་སྤྱོད་བཏང་ཡོད་ན་ཤིང་དེ་ཨ་ནི་ཁྱོད་རང་ཁོ་མར་ཉལ་དགོས་རེད་ལ། 所以活动关节当然就是你自己要练习。 ཨ་ནི་བྱས་ཙང་ཁྱོད་རང་དེ་མང་ལ་བྱེད་དགོས་རེད་ལ། 你看他这个肩胛的肌肉，那个